རེད་རེད། ད་ཁོང་གི་ད་གི་བཤད་རྒྱུ་གི་ད་ལྟ་གི་བསམ་བློ་དེ་ག་རེ་ཟེར་ན། ཨ་ནི་གཙོ་བོ་དགག་ཕྱོགས་ནས་བཤད་ཡ་དེ། ཨ་ནི་ང་ཚོ་གི་མི་ལོ་སྟོང་ཕྲག་རིང་གི་རྒྱུ་ནོར་གི་རིག་གནས་གི་མངལ་ལས་འཁྲུངས་ནོ་གི་བག་ཆགས་རྙིང་བ་དེ། ཨ་ནི་དེ་རྩ་གཏོར་གཏོང་དགོས་གི་འདུག་དེ་མ་གཏོར་བ་ཡིན་ན། ཨ་ནི་ང་ཚོ་རང་དབང་གི་བསམ་བློ་དང་། ཨ་ནི་ག་རེ་ཟེར་ན་ཅིག་མི་བུ་གི་འདྲ་མཉམ་གི་བསམ་བློ་དང་། ཨ་ནི་མིའི་སྤྱི་ཚོགས་གི་མི་སྡེའི་སྤྱི་ཚོགས་གི་འདུ་ཤེས་དེ་སྐྱེ་ཐུབ་གི་མི་འདུག་ཟེར། ད་དེ་ཤུགས་ཆེན་པོ་བཤད་གི་ཡོད་རེད། དེ་ཡིན་དུས་གང་ཨ་ནི་ཁོ་རང་གི་མི་ལོ་སྟོང་ཕྲག་རིང་ང་རྒྱུ་ནོར་གི་རིག་གནས་དེ་བཤད་གི་ཡོད་མ་རེད། དེས་བཞག་པའི་བག་ཆགས། བག་ཆགས་ནང་གི་བག་ཆགས་རྙིང་པ། ད་བག་ཆགས་རྙིང་པ་དེ་ག་རེ་ངོས་འཛིན་དགོས་རེད་ཟེར་ན། ང་ཚོ་གི་ག་རེ་ཟེར་དགོས། ད་འཚོ་གནས་དང་ཧ་ཅང་མི་འཚམ་དང་མི་འཚམ་པ། དེ་ནི་དུས་རབས་མི་མཐུན་ནོ་གི་དེ་འདྲའི་བག་ཆགས་རྙིང་པ་བཤད་གི་ཡོད་རེད། དེ་བཤད་དུས་གང་ཨ་ནི་མང་པོ་ཅིག་གོ་བ་ལོག་ནས། ཨ་ནི་དེ་ངོས་མ་ཟིན་པ་ཅིག་ད་མི་ལོ་སྟོང་ཕྲག་རིང་གི་རིག་གནས་དེ་བཤད་དགོས་ས་རེད། དེ་འདྲའི་གི་གོ་ལོག་ཅིག་གི་སྒང་ནས་ཨ་ནི་དགག་སྒྲུབ་ཀྱི་ལྟ་ཚུལ་དེ་མང་པོ་ཅིག་ཡོང་གི་རེད། ལྟ་ཚུལ་འདྲ་བོ་ད་ང་ཡིན་བལྟས་ན་དེ་མོ་ཟིག་རེད། ཡིན་ནའང་ཁོ་རང་གི་དགག་ཡ་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་གི་ཅིག་དེ་འདྲའི་གི་ཨ་ནི་བག་ཆགས་རྙིང་པ། བག་ཆགས་རྙིང་པ་དེ་ཡང་ག་རེ་ཟེར་ན། གཙོ་བོ་ཁིར་གི་ར་དངོས་སུ་ཁ་གསལ་བོ་ཅིག་བྱས་ཡོད་རེད། ཨ་ནི་འཚོ་གནས་གི་གེགས་སུ་གྱུར་ཡོད་ནོ། ཨ་ནི་དུས་རབས་དང་མི་མཚུངས་ནི་གི་ཨ་ཙི་གི་བག་ཆགས་རྙིང་པ་དེ་བཤད་གོ་རེད། རེད། དེ་བསྟན་འཛིན་རབ་རྒྱས་ལགས་ན། ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་དུ་ཞོགས་དུང་ལགས་ཀྱིས་གཙོ་བོ་བཤད་གོ་ནོ་བག་ཆགས་རྙིང་བ་དེ་རྩ་གཏོར་བྱ་རྒྱུ་དེ་རེད་ཟེར་གི། དེ་ནང་གི་བག་ཆགས་རྙིང་བ་ལབ་པ་དེ་ཅིག་འཚོ་གནས་དང་མི་མཐུན་པ་དང་དུས་རབས་དང་མི་མཐུན་པ་དེ་ཚོ་གི་བག་ཆགས་རྙིང་བ་དེ་ལབ་གི་འདུག་ཟེར་སོང་། ཁྱེད་དཔེ་མཚོན་གྱི་སྒང་ནས་ཅིག་བཤད་ན། དཔེ་མཚོན་ཟིག་གཉིས་གསུམ་ཟིག་ཅིག་བཀོད་ན། བག་ཆགས་རྙིང་བ་དེ་གང་ངོས་འཛིན་གི་འདུག་ཨོ། ད་བག་ཆགས་རྙིང་བ་ཟེར་རིགས་གང་ནི་ད་གཙོ་བོ་འདུ་ཤེས་འཛིན་སྟངས་ཟིག་ཁོ་རང་གི་བཤད་གོ་གི། ད་ག་རེ་ཟེར་ན། ང་ཚོ་གི་སེམས་ན་ནི་ཅིག་འཇིགས་སྣང་གི་འདུ་ཤེས་མང་བོ་ཟིག་ཡོང་གོ་རེད། འཇིགས་སྣང་གི་འདུ་ཤེས་དེ་ཡང་གང་ནས་ཡོང་གོ་རེད་ཟེར་ན། ད་ལྟ་ངས་སྔ་ན་བཤད་རྒྱུ་གི་ད་རིག་གནས་གི་ང་ཚོ་ཅིག་ད་ཤུགས་རྐྱེན་གསུམ་གི་སྒང་བཤད་གི་འདུག་དང་པོ་ང་ཚོ་གི་ཨ་ནི་སྲིད་པ་ཆགས་སྟངས་གི་སྒང་བཤད་དེ། དང་པོ་གནོད་སྦྱིན་ནག་པོའི་དབང་བྱས་ཏེ་ཟེར། ཨ་ནི་ཡུལ་མིང་འདི་ཡི་ཁ་རང་མགོ་དགུ་བཏགས་ཟེར་གོ་ནོ། མ་སངས་སྤེན་གི་ར་ཨ་ནི་དེ་ཚོ་གི་གནས་སྐབས་བྱུང་རིགས་གང་ཨ་ནི་ཅིག་ས་འགུལ་ཆུ་ལོག་གི་འཇིགས་པ་དང་དེ་ཚོ་ཆ་ཚང་ཨ་ནི་སེལ་ཡ་ལ་ཨ་ནི་ཅིག་རི་འདྲ་བོ་ར་དེ་འདྲའི་གསེང་ན་ལྷ་ཟིག་ཡོད་པ་དང་། ཨ་ནི་དེ་ཚོ་གི་སེལ་གི་ཡོད་པ། ཨ་ནི་དཔེར་ན་ད་རི་ཟིག་གི་མིང་ལ་ཨ་ནི་དེའི་ཁོག་ན་ལྷ་ཟིག་ཞིག་ཡོད་པ་དང་། དེ་འདྲའི་གི་འདུ་ཤེས་འཛིན་སྟངས་ཅིག་ཡོད་པ་དེ་ལྟ་བུ་དང་། དེ་ནས་ད་རིག་གནས་གཉིས་པ་དེ་ཚོ་ཡིན་ན་ཅིག་ད་ག་རེ་ཟེར་དགོས་ཟེར་ན། ད་ཅིག་མདོ་བཤད་ཅི་ཐུག་ཟེར་མོ་འདེབས་རྒྱུ་དང་། དེ་ནས་ལྷ་མོ་བ་གི་རྩིས། ད་ང་ཚོ་ཅིག་སྐྱིད་སྡུག་གི་གནད་འགག་ཚ་གནད་འགག་ཁ་སླེབས་ཡོང་རིགས་གང་ཨ་ནི་རང་ཉིད་ཀྱི་བསམ་བློ་བཏང་ནས་ཐག་མི་གཅོད་པར། ད་ལྷ་བ་མོ་བ་ཁ་བཞག་ནས་ཐག་གཅོད་པ་གི་ད་གི་ང་ཚོ་ཅིག་འདུ་ཤེས་འཛིན་སྟངས་ཟིག་ར་ནི་ཅིག་གོམས་སྲོལ་ཟིག་ཡོད་པ་དེ་དང་དེ་ལ་སོགས་པ། དེ་ནས་ད་རྗེས་མ་ཨ་ནི་ང་ཚོ་བོད་ཀྱི་ནང་ཆོས་དེ་དར་ཡོང་རིགས་གང་ཨ་ནི་ཅིག་ཧ་ཅང་གི་ཨ་ནི་འཁོར་བ་ལ་ཞེན་ལོག་གི་རིགས་པ་དང་། དེ་ནས་ཨ་ནི་ཅིག་བདག་མེད་ཕྲ་རགས་ཀྱི་རིགས་པ་མང་བོ་ཅིག་གསུངས་ཡོང་རིགས་གང་ཨ་ནི་རང་བཞིན་གྱི་རང་ཉིད་ཀྱི་འཚོ་བ་ལ་དོ་སྣང་མེད་རྒྱུ་གི་འདུ་ཤེས་ཅིག་དང་། ཨ་ནི་ཅིག་དེ་འདྲའི་གི་མང་པོ་ཅིག་ལ་ཨ་ནི་ཁོ་ཕལ་ཆེར་བག་ཆགས་རྙིང་བ་ཟེར་ཏེ་ངོས་འཛིན་དགོས་ཡོད་བཟོ་འདྲ་བོ་ཞིག་འདུག་རེད་ཟེར། ད་ད་ལྟ་ད་གོང་ལ་ངོ་སྤྲོད་ཞུས་པའི་གི་ཞོགས་དུང་ལགས་ཀྱི་ཕྱག་དེབ་དེ་ཚོའི་ནང་ལོགས་དང་། ལྷག་པར་དུ་གནམ་ས་སྒོ་འབྱེད་ཀྱི་ནང་ལོགས་ལ་ཡ་ད་2008ཀྱི་བོད་མིའི་ཞི་རྒོལ་ལས་འགུལ་ཆེན་པོ་དེ་ལ་ཡ་བསྔགས་བརྗོད་ཤུགས་ཆེན་པོ་མཛད་མ་ཟད་པའི། ད་དུས་རབས་21པ་དེའི་འགོ་སྟོད་ནས་ད་བོད་མི་ཚོའི་རང་དབང་དང་འདྲ་མཉམ་སོགས་ཀྱི་གོ་དོན་དེ་ཚོ་གསལ་པོ་རྟོགས་ཐུབ་པའི་ད་གསར་བརྗེ་ཞིག་ཆགས་པ་རེད་ཅེས་བསྟོད་བསྔགས་མང་པོ་ཅིག་བཏང་ཤག་ཡིན་ནའི་ད་ཁོ་རང་གི་དེབ་དེ་ཚོ་དངོས་གནས་ཤེས་མཁན། མཐོང་ཐུབ་མཁན། ཀློག་ཐུབ་མཁན། བོད་ཕྱི་ནང་ལ་ཡང་ཁྱབ་ཆེ་ལོས་ག་ཚོད་ཆགས་ཡོད་རེད། རེད་རེད། ད་ཁོང་གི་དེབ་དེ་ཚོ་ཡིན་ན་ཧ་ཅང་གི་ཤུགས་རྐྱེན་ཆེན་པོ་རེད། ཡིན་ནའང་ཁོ་རང་གི་དེབ་ཀྱི་ཨ་ནི་རྒྱབ་ལྗོངས་ཆ་ཚང་དང་། ཨ་ནི་ཅིག་ཁོ་རང་གི་བྱ་བ་གི་བསམ་བློ་གི་སྒྲོམ་གཞི་ཆ་ཚང་ངོས་ཟིན་པ་ལ། ད་ཅིག་ཤེས་ཡོན་གྱི་ཅིག་ཚད་ཐིག་འདྲ་བོ་མང་པོ་ཞིག་དགོས་ཡོད་བཟོ་འདྲ་བོ་ཅིག་འདུག་ག་རེ་ཟེར་ན་ཁོ་རང་གི་དེའི་ནང་ན་ཨ་ནི་ད་ཞོགས་དུང་གི་དེབ་སྔ་མ་གཉིས་ཡིན་པ་ཡིན་ན་གཙོ་བོ་ཨ་ནི་བག་ཆགས་རྙིང་བ་དེ་དགག་ཕྱོགས་གི་དེ་བཤད་གི་ཡོད་རེད། ཨ་ནི་རྗེས་མ་གི་ད་གི་རིག་ཤེས་ཀུན་གྲོལ་ར་དོགས་སློང་སྙིང་སྟོབས་ཡིན་ན་བསྒྲུབ་བྱ་གི་ཕྱོགས། ཨ་ནི་ཅིག་ཤེས་ཡོན་པ་གི་ཚད་གཞི་དང་། ཨ་ནི་མི་བུ་གི་ཚད་གཞི། དེ་ནས་ཅིག་ཀུན་སློང་གི་ད་གི་ག་རེ་འགན་འཁྲི་གི་ཚད་གཞི། ཨ་ནི་ཅིག་དེ་མོ་མང་བཤད་དགོས་རེད། དེ་ཚོ་གི་ཁུངས་དེ་ཚོ་ཆ་ཚང་ཨ་ནི་ཅིག་ནུབ་ཕྱོགས་གི་ཨ་ནི་མཚན་ཉིད་རིག་པ་དང་། དེ་ནས་འུ་ཚོ་ནང་ཆོས་གི་ཡང་མཚན་ཉིད་རིག་པ་ཅིག་སྐྱེས་བུ་གསུམ་གི་ལམ་རིམ་གི་སྦྱོར་སྟངས་དང་། ཨ་ནི་བདེན་པ་བཞི་དང་། དེ་ལ་སོགས་པའི་རིག་པ་མང་བོ་ཅིག་ཚུར་ར་སྦྱར་ནས་ཨ་ནི་བཤད་གི་ཡོད་རེད། དེ་ནས་དེ་ཡོང་རིགས་གང་ད་ཅིག་རྒྱུན་ཤེས་མང་པོ་ཅིག་མེད་པ་ཡིན་ན་དེ་ཆ་ཚང་གོ་བརྡ་འདྲ་བོ་འཕྲོད་ཁག་པོ་རེད། ཨ་ནི་མ་འཕྲོད་གི་དབང་གིས་ད་ངོས་ལེན་ར་མ་ཐུབ་པ་ཅིག་ཨ་ནི་ཅིག་ད་མང་བོ་ཅིག་གི་དགག་བཞག་ཡོང་དགོས་ཡོད་བཟོ་འདྲ་བོ། ད་ངས་བལྟས་ན་དེ་འདྲ་ཟིག་རེད་ཤག་ལགས་སོ། ང་ཚོས་དེབ་དེ་ཚོ་བལྟས་ཡོང་དུས་ད་དངོས་གནས་འདི་ཚོའི་ནང་གི་ནང་དོན་དང་། ལྷག་པར་དུ་ནང་དོན་དེ་ལྟ་བུ་བྲིས་ཕོད་པའི་བློ་སྟོབས་དེ་ཚོ་ཞེ་པོ་ཅིག་ཆེན་པོ་མཐོང་གི་འདུག་ཁོ་རང་རང་ཡིན་ནའི་དེབ་དེ་མ་བྲིས་གོང་ནས་ད་འདི་བཏོན་པའི་གཞུག་གུ་ལ་ད་ཧ་ལམ་འཇུ་བཟུང་བྱེད་ཡ་ཡིན་པ་ཐག་འདྲ་བཅད་བྱས་དེ་འདྲས་ཀྱི་བློ་སྟོབས་འཛིན་འདུག་ད་ཡིན་ནའི་ང་ཚོས་ད་ལྟ་གོང་ཞུས་པ་ནང་བཞིན་རེད། བོད་ཡིག་གི་ནང་ལ་ཡ་ རྩོམ་སྒྲིག་དང་དེབ་མང་པོ་དེ་ག་ཚོད་བྲིས་ཐུབ་པ་བྲིས་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་རེད། དེ་ཚོ་ད་བོད་ནང་ལོགས་རྒྱ་ཡིག་གི་ཐོག་ལ་ཡ་བྲིས་པའི་དེབ་དེ་ཚོ་དང་འདྲ་བ་ཁྱབ་ཆེན་པོ་ཅིག་ཡོང་ཐུབ་ཀྱི་མི་འདུག་ལ་ནི། ལྷག་པར་དུ་སྐད་ཡིག་གཞན་དག་ལ་ད་ད་ལྟ་གནམ་ས་སྒོ་འབྱེད་ལྟ་བུ་དེབ་དེ་ཚོ་སྐད་ཡིག་དབྱིན་ཇི་ལ་སོགས་པའི་ནང་བསྒྱུར་ཐུབ་པའི་གི་དེ་ཚོ་མཐོང་ཡག་མི་འདུག་བྱས་ཙང་འདིའི་ཐོག་ལ་ཁྱེད་རང་ག་རེ་དགོངས་གནང་འདུག་བོད་པའི་རྩོམ་པ་པོ་ཚོས་བོད་ཡིག་ནང་ལ་བྲིས་པའི་རྩོམ་དང་དེབ་དེ་ཚོ་ཁྱབ་ཆེ་སུ་གཏང་དགོས་ཡག་ལ་ག་རེ་བྱས་ན་དགའ་གི་རེད་དགོངས་གནང་འདུག་རེད་རེད། ད་སྤྱིར་བཏང་ཞོགས་དུང་གི་དེབ་སྔ་མ་དེ་ཚོ་ཡིན་ན་རེད། ད་ལྟའི་གི་འདི་ཚོ་ཆ་ཚང་ག་རེ་རེད་ཟེར་ན། ཆ་ཚང་ཨ་ནི་ཅིག་ང་ཚོ་བོད་པའི་མི་སྡེ་སྤྱི་ཚོགས་ཅིག་ད་སད་རྟོགས་ཀྱི་རིག་པ་ཟིག་འབྱུང་བ་ཡག་གི་ཆེད་དུ་ཁོ་རང་གི་བྲི་རྒྱུ་རེད། དེ་ཡིན་དུས་སྒང་ཨ་ནི་ད་བོད་ཡིག་སྒང་གི་དེ་འདྲའི་བརྩམས་རྒྱུ་རེད། དེ་ཡིན་ནའང་རྒྱ་ཡིག་ར་དེ་ཚོ་སྒང་ང་བསྒྱུར་ན་ཧ་ཅང་ཁྱབ་ཆེན་པོ་ཆགས། དེ་ད་ཧ་ཅང་ཕན་གི་རེད། ཡིན་ནའང་ང་ཚོ་གཞོན་སྐྱེས་མང་པོ་ཅིག་རྒྱ་ཡིག་དང་ཨིན་ཇི་མི་ཤེས། ང་ཚོའི་གཞོན་སྐྱེས་ནང་མང་པོ་ཅིག་ད་བོད་ཡིག་གི་ཆུ་ཚད་དམའ་པོ་ཡིན་ཙང་རྒྱ་ཡིག་དང་ཨིན་ཇིའི་ནང་ལ་བསྒྱུར་ཐུབ་པ་ཡིན་ན་ཁྱད་པར་ཆེན་པོ་ཞིག་འགྲོ་གི་མ་རེད་པས། རེད་རེད། དེ་ད་གལ་ཆེན་པོ་ཅིག་འདུག་ཡིན་ནའང་ད་ངས་ད་ལྟ་གཙོ་བོ་བརྗོད་གཞི་གི་སྒང་ཁྲིད་དགོས་རེད། ད་དེབ་སྔ་མ་གསུམ་གི་ང་ཚོ་བརྗོད་གཞི་ཡོད་ར། དེའི་སྒང་ཁྲིད་དགོས་ཡང་ད་ངས་དེའི་སྒང་ཕར་ཅིག་ཁྲིད་དགོས་ཡོད་བཟོ་འདྲ་བོ་ཡིན། ཡིན་པ་དེབ་སྔ་མ་གསུམ་གི་ཅིག་བསམ་བློ་གི་བརྗོད་དོན་རྡོག་རྡོག་བྱས་ཡོད་ར། དེ་ག་རེ་ཡིན་པ་དེའི་སྒང་ཕར་ཁྲིད་དགོས་ས། སྤྱིར་བཏང་ད་དེ་ཧ་ཅང་དགེ་ཕན་ཆེན་པོ་ར་ཁྱབ་ཆེན་པོ་ཆགས་ཡིན་ན། རེད་རེད། ད་དེ་ཡང་ཅིག་དེ་འདྲ་ཡིན་དུས་སྒང་ནས་རེད། ཁོང་རང་གི་དེབ་སྔ་མ། མུ་མཐུད་དེ། རེད། དེབ་སྔ་མ་གསུམ། རེད། དེབ་སྔ་མ་གསུམ་གི་སྒང་ན་ནི་ཁོ་རང་གི་ད་གི་རང་དབང་གི་སྐོར་དང་ནི་མི་བུ་གི་ཐོབ་ཐང་གི་སྐོར་དང་རང་ཉིད་ཀྱི་འགན་འཁྲི་གི་འདུ་ཤེས་སྐོར་དེ་མང་པོ་ཞིག་ཅིག་བཤད་གི་ཡོད་རེད། དེ་ཡིན་དུས་སྒང་ནི་ད་དགག་ཕྱོགས་ཀྱི་དྲི་བ་ག་རེ་ཡོང་གི་ཟེར་རྒྱུ། ཁྱོད་རང་དབང་ཟེར་ཡ་དེ་ག་འདྲ་ཟིག་ཡིན་པ། ཨ་ནི་ཅིག་དེ་འདྲའི་གི་གོ་བ་མ་ལོན་པའི་སྒང་ནས། ཨ་ནི་ཁྱེད་རྙིང་པ་ཆ་ཚང་གཏོར་ཡིན་ན་ཚབ་ལ་གསར་བ་ག་རེ་བཞག་གི་ཡིན་པ་ཟེར། དེ་འདྲའི་གི་ལྡོག་ཕྱོགས་ཀྱི་དྲི་བ་མང་པོ་ཅིག་ཡོང་གི་རེད། ཡིན་ནའང་ཞོགས་དུང་ཁོ་རང་གི་བསམ་བློ་བྱས་པ་ཡིན་ན། ང་ཚོ་རིག་གཞུང་རྙིང་པ་ཆ་ཚང་གཏོར་ཡག་གི་བསམ་བློ་དེ་རྩ་བ་ཉིད་ནས་མ་རེད། ག་རེ་བྱས་ཟེར་ན་ཁོ་རང་གི་ཨ་ནི་ཅིག་ང་ཚོ་ཨ་ནི་ད་རིག་གནས་གི་ཅིག་ད་གི་ས་འབྲེལ་གི་རིག་གནས་དེ་འདྲའི་མང་པོ་ཅིག་གི་དབང་གིས་ང་ཚོ་ལ་ཅིག་འདུ་ཤེས་འཛིན་སྟངས་ཨ་ནི་ཅིག་ཁན་ཙ་ང་ཚོ་ག་རེ་ཟེར་ན་ཅིག་འཇིགས་སྣང་གི་འདུ་ཤེས་མང་པོ་ཅིག་ཡོད་པ་དང་། ཨ་ནི་རང་ཉིད་ཀྱི་བསམ་བློ་ལ་རང་ཉིད་ཀྱིས་བཅིངས་འགྲོལ་མ་ཐུབ་པ་དང་། ཨ་ནི་དེ་འདྲའི་གི་མང་པོ་ཅིག་ཡོང་གི་ཡོད་རེད། ཨ་ནི་དེ་ཚོ་ལ་ཨ་ནི་གཙོ་བོ་ཅིག་ད་རང་དབང་ཟེར་བ་དང་། ཨ་ནི་ཅིག་འདི་ཚོ་ལ་ཨ་ནི་ཅིག་གོ་རྟོགས་ཆེན་པོ་ཅིག་རྙེད་པ་ཡིན་ན། ཨ་ནི་དེ་སོ་སོ་གི་བསམ་བློ་དེ་སོ་སོ་གི་ནང་ནས་ཨ་ནི་བསམ་བློ་དེ་ལ་རང་དབང་ཐོབ་པ་ཡིན་ན་ཧ་ཅང་གལ་ཆེན་པོ་རེད། དེ་མ་གཏོགས་ཨ་ནི་ནང་ལོགས་ནས་རང་དབང་མ་ཐོབ། ཕྱི་ལོགས་ནས་ད་ཅིག་རང་དབང་ཐོབ་ནས་ཕལ་ཆེར་རང་བཙན་འདྲ་བོ་ཅིག་ཐོབ་པ་ཡིན་པ་ཡིན་ན་ཡང་། ཨ་ནི་བསམ་བློ་རང་དབང་མེད་སོང་ན་དེ་སྤྱིར་བཏང་རྩ་བ་ར་གཞུང་ཤིང་མེད་ནི་གི་ཅིག་ལྗོན་པ་གི་ལོ་མ་འདྲ་འདྲ་ཟིག་རེད་མ་གཏོགས་དམིགས་བསལ་གི་དགེ་ཕན་ཅང་མི་འདུག་ད་ཁོ་དེ་བཤད་དགོས་ཟིན་འདྲ། ལགས་སོ། རེད། ད་ད་ལྟ་ཚོ་ཞལ་པར་ཁག་ཅིག་ཡོང་གི་འདུག་རྡ་རམ་ས་ལ་ནས་ཞལ་པར་གསུམ་ཡོང་གི་འདུག་དང་པོ་དེ་ཚེ་རིང་ལགས་དང་བོ་ཏོག་ལགས་གསུང་རོགས་གནང་། ཚེ་རིང་ལགས། བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ལགས་སོ། ཨོ། གསན་གྱི་འདུག་བ། འདུག་གསུང་རོགས་གནང་། མདོར་བསྡུས་ཅིག་གསུང་རོགས་གནང་། ཨོ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལ་དམིགས་བསལ་གྱི་བརྗོད་གཞིའི་ཐོག་ལ་འབྲེལ་བ་གང་ཞུ་ཡས་མེད། ཡིན་ནའི་དམིགས་བསལ་གྱི་འབོད་སྐུལ་གལ་ཆེན་པོ་ཅིག་ཞུ་དགོས་བསམ་སོང་། གསུང་རོགས་གནང་། དེ་ག་རེ་ཡིན་ཟེར་ན། དེང་སང་ཨ་ནི་སྒ་སྐྱེ་རྒུ་མདོ་ལ་ས་ཡོམ་གོད་ཆག་བྱུང་བྱས་ད་མཆོད་འབུལ་སྨོན་ལམ་དེ་ཚོ་གྲ་རྒྱས་པོ་ཞེ་པོ་ཅིག་གནང་གི་ཡོད་རེད། ཡིན་ནའི་དེའི་ཐོག་ལ་འབོད་སྐུལ་ཞུ་དགོས་ཡས་ཅིག་འདུག་བོད་གཞུང་དེ་གཞུང་རེད། ད་ག་ནང་བཞིན་དགོན་སྡེ་གྲྭ་ཚང་རེད། གཞུང་འབྲེལ་མིན་པའི་གི་ཚོགས་པ་ཁག་དང་སྐྱིད་སྡུག་དང་གཅིག་འདུ་ཚོའི་ཁྲོད་ལ་ཨ་ནི་འདས་མཆོད་ཀྱི་སྨོན་ལམ་དང་དེ་ཚོའི་སྐབས་ལ་ཨ་ནི་ཚོགས་ཕུལ་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་འདི་ཁ། ལགས་སོ།